ད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་པའི་བཀྲ་ཤིས་བདེ་ལེགས་ཁ་སང་སྔོན་ནས་ཞུས་ཟིན་པ་རེད། སླར་ཡང་ཨ་ནི་ད་རིང་དེ་ད་བོད་རྒྱལ་ལོ་ཤིང་འབྲུག་2151གི་ལོ་གསར་ཚེས་པ་671ལ་ཡ་ཨ་ནི་ད་ཁ་སང་ཚེས་15། ཕྱི་ཚེས་15ཉིན་མོ་དེ། ཕྱི་ཟླ་2པའི་ཚེས་15ཉིན་མོ་དེ་ལ་ཡ་ཨ་རིའི་གྲོས་ཚོགས་འོག་མའི་གི་ཨ་ནི་ནང་ལ་ཡ་བོད་དོན་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་གདོང་ལེན་དང་། འདི་གདོང་ལེན་བྱས་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་དང་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་ཅིག་ཨ་ནི་ད་འདས་པའི་ལོ་གཉིས་རིང་ལ་བཀའ་ཤག་སྐབས་16པས་དཀའ་ལས་བརྒྱབ་པ་རེད། དེ་དང་མཉམ་དུ་ཨ་ནི་ཨ་རི་དོན་གཅོད་རེད། དེ་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་ཞུ་གཏུག་བྱེད་མཁན་དང་། ད་ཅིག་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་གིས་མཉམ་རུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོས་ཚོགས་འོག་མའི་ནང་ལ་འདུག་བྱས་ནས་ད་ཚད་མཐོ་པོ་གི་ད་གྲོས་ཚོགས་འཐུས་མི་431ཡོད་པའི་ནང་ལོགས་ནས་12ཀྱིས་འོས་འཕེན་མེད་པ་དང་17གྱིས་དགག་པ་བརྒྱབ། ཨ་ནི་392ཀྱིས་རྒྱབ་སྐྱོར་བྱས་ནས་ད་ཚད་མཐོ་པོ་འདུག་བྱས་ནས་ཨ་ནི་གཏན་འབེབས་བྱེད་ཐུབ་པ་འདུག་བྱས་ནས་བྱུང་ཡོད་རེད། དགག་པ་རྒྱག་མཁན་ཚོ་ཡིན་པ་ཡིན་ནའི་ཁོ་ནང་དོན་འདི་ད་དུང་ཏོག་ཙམ་བླ་དྲགས་ཤག་ཏོག་ཙམ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་བྱས་ནས་དགག་པ་རྒྱག་མཁན་རེད་མ་གཏོགས་ཅིག་ཡང་བོད་པར་རྒྱབ་སྐྱོར་མེད་པའི་ཐོག་ནས་མ་རེད། ད་འདི་ཕལ་ཆེར་སྤྱི་མོས་རེད་བྱས་ནས་གསུང་བ་ཡིན་ནའི་མ་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ང་ཚོ་བོད་པའི་གནད་དོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་བར་དུ་ཅིག་འཛམ་བུ་གླིང་འདིའི་ནང་ལ་གནས་ཐུབ་པ་དང་གནས་ཐུབ་པ་ཙམ་དུ་མ་ཡིན་པའི་གི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་དོན་སྒང་ལ་ཡང་ང་ཚོ་འབད་བརྩོན་བྱས་པ་ཡིན་ན། དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ལྷག་པར་དུ་ད་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད། དེ་འདྲའི་ནང་ལ་ང་ཚོ་རྒྱབ་སྐྱོར་ཡོང་གི་ཡོད་པ་དང་། ད་འདི་ད་ལྟ་རིམ་པ་གཅིག་ཚར་བ་རེད་མ་གཏོགས་མཐའ་མ་ཚར་ཡོད་མ་རེད། ད་ལྟ་འདི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ན་ནིང་ཕྱི་ཟླ་11ཚེས་16ཉིན། 26ཉིན་མོ་དེ་ཨ་ནི་ཚོགས་ཆུང་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ཐག་གཅོད་བྱས། ད་ད་ལན་ཕྱི་ཟླ་2པའི་ཚེས་15ཉིན་མོ་དེ་ཨ་ནི་གྲོས་ཚོགས་འོག་མའི་གི་གྲོས་ཚོགས་རང་ནས་ཚད་མཐོ་པོའི་རྒྱབ་སྐྱོར་ཐོག་ནས་དེ་བྱུང་། ད་དེ་ནས་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ཐག་གཅོད་ཅིག་དང་། ཨ་ནི་གྲོས་ཚོགས་གོང་མའི་གི་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་གཏན་འབེབས་བྱུང་སོང་ན་ཨ་ནི་གཞི་ནས་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ཨ་ནི་ཁྲིམས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་འདས་པའི་ལོ་གཉིས་རིང་ག་ལ་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པའི་གི་འབད་བརྩོན་བྱས་བཞག་པ་དེ་གི་ཨ་ནི་གྲུབ་འབྲས་ཕྲན་བུ་ཅིག་ད་རིང་འདུག་བཞིན་ཐོན་པ་རེད། ཨ་ནི་དེ་ལ་མཉམ་རུབ་གནང་མཁན་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་ད་ལྟ་ང་ཚོ་གྲོས་ཚོགས་ལ་ཡང་དེ་དུ་བཅར་བའི་སྐབས་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་རི་ཆར་ཇི་གེར་མཆོག་ཁོ་རང་ཡིན་པ་ཡིན་ནའི་ད་ང་ཚོ་མཉམ་དུ་ག་དུས་ཡིན་ནའི་ཡང་ཝ་ཤིང་ཊོན་ཡོང་བྱས་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་བྱས་ནས་ནུས་པ་བཏོན་ཐུབ་པ་བྱུང་བ་རེད། ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་འབད་བརྩོན་བྱེད་དགོས་ཀྱི་རེད། ཨ་རིའི་སྲིད་འཛིན་གྱི་ངོས་ནས་མཚན་རྟགས་བསྐྱོན་པའི་ཉིན་མོ་དེ། ཁྲིམས་ཆགས་ཀྱི་ཡོད་རེད། དེའི་སྐབས་དེ་ད་ང་ཚོ་ཅིག་དངོས་གནས་དགའ་བ་སྒོམ་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་རེད། ད་ལྟ་བརྒྱུད་རིམ་གྱི་ནང་ལོགས་ནས་ཅིག་ཕང་གཉིས་པ་འདྲ་བོ་ཅིག་ད་འདུག་ཕྱིན་ཚར་བྱས་ད་ལྟའི་གོམ་པ་དེ་ཞིག་རྒྱབ་དགོས་ཡོད་རེད་ཞེས་འདི་བཞིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོག་ལ་ཡ། ཚང་མ་ལོག་གི་ང་ཚོ་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་རྩོད་མཁན་ཡིན་ནའི་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་ཚང་མ་ལོག་ཤུགས་རྒྱག་ཡ་གཅིག་པ་ཡིན་པའི་སོང་ཙང་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་བྱས་ཧ་རུ་བུ་རུ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།